ཡུལ་ལ་སླེབས་པའི་སྐབས་ལ་ང་ཚོའི་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་སྐབས་ཀྱི་སྤྱི་ཚོགས་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་སྐབས་ཀྱི་བུད་མེད་ཀྱི་གནས་སྟངས་ག་འདྲ་ཅིག་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཚོའི་གཅིག་བལྟས། ད་གང་ལྟར་ང་རང་ཚོའི་གི་གནས་སྟངས་དང་འཚམ་པ་ཅིག་འགྲོ་ཐུབ་དགོས་ཡ་དེ་ག་དེ་གལ་ཆེན་པོ་རེད། འཛམ་བུ་གླིང་སྤྱི་དང་ཡང་སྒོས་ང་རང་ཚོའི་གི་རང་རེའི་གི་སྤྱི་ཚོགས་ནང་ལ་འགྱུར་བ་མང་པོ་ཞིག་འགྲོ་ཡོང་དུས་ཙམ་པ་ལ་ཡ་དེ་གཅིག་ད་ང་རང་ཚོའི་གི་སྲིད་བྱུས་ཡིན་ནའི་ཅིག་བསྐྱར་ཞིབ་བྱེད་ཆེད་དུ་ང་ཚོ་ཚོགས་ཆེན་འདི་གཙོ་བོ་དམིགས་ཡུལ་ད་ག་རང་སེམས་ནས་ཅིག་ཚོགས་ཡོད་རེད། ཚོགས་འདུའི་སྐབས་ལ་ཡ་སྲིད་བྱུས་བསྐྱར་ཞིབ་དང་འབྲེལ་བའི་དགོངས་ཚུལ་གལ་ཆེ་བ་ག་རེ་འདྲ་བོ་ཅིག་བསྣམས་ཕེབས་ཡོད་ན། ཅིག་འགོ་ཁྲིད་ཤེས་ཡོན་ཨ་ནི་ཅིག་འཕྲོད་བསྟེན་ར་དཔལ་འབྱོར་དེ་ནས་མ་མང་པོ་བརྗོད་དུས་ཙམ་པ་ད་དེའི་ནང་ལ་ཡ་གཙོ་བོ་དཔེ་ཤེས་རིག་ཤེས་ཡོན་ཐོག་ནས་ག་རེ་གསུངས་སོང་ལབ་ན་ད་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཡ་དེ་འདྲའི་སྒང་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་ཡ་ར་ཆུང་ཆུང་སྒང་ནས་ཅིག་བྱུང་མ་ཡ།